ང་འདི་ནས་གཉིད་རེ་འདུག་གི་བསྡད་ན་མྱི་མང་ང་ཟིག་གི་སེམས་ཁམས་གཏོང་གི་མེད་གི་འདུག་གོ་ག་རེད་དྲ། ངས་སེམས་ཁམས་ཤིག་གི་དང་ངས་གཉིད་སྐྱོ་གལ་ཆེན་ཡིན་ནོ་གི་རང་བཞིན་ཅིག་བཤད། ངས་ཟ་ཚིག་ག་ཞོ་ལེ་དང་ཉི་མ་ཕྱི་མ་འདི་ཡོང་ངས་གཉིད་རེ་བསྡད་ནས་དེ་རྒྱུ་མཚན་ཆི་ཟིག་རེད་ཟེར་ན་ངས་ལོ་ངོ་25་གི་སྔོན་གི་འཚོ་བ་དེ་ཕྱིར་དྲན་ཡེ་རེ་ནས་གཉིད་རེ་བསྡད་ནས། སྔོན་ཆད་གི་འཚོ་བ་དེ་དང་ངོ་མ་ཞིག་གི་ཧྲ་གི། རྒྱུ་མཚན་ཆི་རེད་ཟེར་ན་སྔོན་ཆད་ཡིན་གྱི་ན་ཞིང་འདེབས་རྒྱུ་ཡོད་རེ་ནས། སྒོ་ཁ་ན་བོང་ལུ་བུད་ན་ད། ཁ་རྒྱབ་དྲ་དེ་དྲོ་མ་རྩ་བ་གི་འདང་རྒྱག་མི་དགོས་གི། ད་བར་ཡིན་གྱི་ན་ད་ཕྱི་ཚོ་ནས་ཁང་བ་ཉོ་དགོས་གི། རླངས་འཁོར་ཉོ་དགོས་གི། ཕྱི་ཚོ་ན་ཁང་བ་མེད་བཏང་ན་སྔོན་ཆད་གི་ཞིང་མེད་བཏང་ན་འདྲ་མོ་རེད། ཕྱི་ཚོ་ན་རླངས་འཁོར་མེད་བཏང་ན་སྔོན་ཆད་གི་བོང་ལུ་མེད་བཏང་ན་འདྲ་མོ་རེད། དེ་གི་རྐྱེན་གིས་ད་ད་བར་གི་སྤྱི་ཚོགས་འདི་འཕེལ་རྒྱས་ཡ་སོང་ནས་ན་རྗེས་སུ་ལུས་ཡོད་ནས་གསལ་བོ་མི་ཤེས་གི། ད་བར་གི་སྤྱི་ཚོགས་འདིའི་ནང་ཁ་རྒྱབ་དྲ་གོན་རྒྱུ་ར་དེ་བལྟས་ན་ཧྲ་ནོ་མི་འདི་ནང་གི་སེམས་ད་བ་གི་སྐྱིད་གི་མེད་གི། སྔོན་ཆད་ཡིན་གྱི་ན་ཁྱིམ་མཚེས་གཡས་གཡོན་འདྲ། དེ་འཕྲོ་གི་ཤ་ཉེ་རིང་ཕན་ཚུན་ན་འབྱོར་རེ་ཡོད་གི། དེ་འཕྲོ་གི་དོན་དག་ཡོད་ན་མེད་ན་ཐ་ན་ར་ཁྱིམ་མཚེས་སོང་བའི་ཁ་བརྡ་ཡེ་རེ་བསྡད་ཧ་ཧ་ཟེར་བསྡད་ན་ཆོག་གི། ད་བར་ཡིན་གྱི་ན་ད་ཁྱིམ་མཚེས་ད་ཧ་ར་ཞོག་གི་དང་རང་གི་ཤ་ཉེ་རིང་ཚང་མ་ར་བ་གི་མགོ་ཏི་བཏང་ན་འདོད་གི་མེད་གི། གཅིག་གི་གཅིག་གོ་ཡིད་ཆེས་ར་བརྩེ་བ་མེད་ནོ་གི་རྟགས་རེད། དེ་ལ་ཀ་སྔོན་ཆད་ཡིན་གྱི་ན་སྡེ་བ་ནང་ཡིན་གྱི་ན། ཁྱིམ་ཚང་ཟིག་གི་གཅིག་གི་ཁང་བ་རྙིང་ད་གི་ཟེར་ན་བ་གི་དེ་ཅང་མི་བརྩི་གི། སྤོ་ལངས་རྒྱུ་ར་མེད་གི། ད་བར་ཡིན་གྱི་ན་ད་གཅིག་གི་སྒོ་ཡོད་ད་གི་ར་ཟེར་མི་ཉན་གི། གཅིག་གི་སྒོ་ཡོད་ད་གི་ཟེར་དེ་རེ་ཉི་མ་ཆ་ཙིག་ག་ཁ་མི་གྲག་གི། སྤོ་ལངས་ངེ་བ་གི་མེད་གི། དེ་གི་རྐྱེན་གི་ད་ད་བར་གི་ཉིན་དེ་བ་གི་འདང་འོང་གི་མེད་གི། དེ་མི་ཚད་གི་སྔོན་ཆད་ཡིན་གྱི་ན་ཞེ་གི་གཅིག་གི་སྡེ་བ་ནང་གི་ཞིང་བཏབ་བཏང་ནས་ལོག་རྒྱབ་བཏང་ནས་སྡེ་འདབས་བ་ཡོང་བའི་ས་རུ་ཆོ་ཧ་ཧ་ཟེར་དགའ་རེ་ད་གི། དེ་ལ་ཀ་འཇིག་ལྟ་ཡི་ད་བ་ན་ར་ཆོག་གི། སྔོན་ཆད་ཡིན་གྱི་ན་ད་ཞེ་གི་གཅིག་གི། ད་བར་ཡིན་གྱི་ན་ད་སྡེ་བ་ནང་ན་ལུས་ད་ནོ་ལོ་ལོན་ཆོ་ར། ས་རུ་ཆོ་ཞོ་ལེ་བུ་སོང་ཟིག་ར་བ་གི་ཞིག་ཤུག་གི་ལོག་གི་མེད་གི། གལ་ཏེ་ས་རུ་ཆ་ཙིག་སྡེ་བ་ནང་ན་རིག་རྒྱུ་བོ་བཏང་ན་ར། ཤོ་རྒྱུ་ཡིན་ནས་གཅིག་གི་གཅིག་གི་ལག་གི་གཅིག་ལོན་ཐུག་གི་དེ་ནས་ང་རྒྱལ་དྲ་ཕྲག་དོག་གི་གང་འདུག་གི། དེ་གི་རྐྱེན་གི་ད་ད་བར་ད་བ་གི་སྐྱིད་གི་མེད་གི་ཉེ་རོ། ལས་བྱེད་པ་ཆོ་མཚོན་གྱི་ན་ར། ཁི་ཆོ་བལྟས་ན་སྐྱིད་ནོ་མི་དེ་ངོ་མ་བཤད་ན་ཁི་ཆོ་ར་སྐྱིད་ནི་མ་རེད། ཁི་ཆོས་ཕྱི་ཚོ་ནས་ཁང་བ་ཉོས་ཡོད་ནི་རེད། རླངས་འཁོར་ཉོས་ཡོད་ནི་རེད། ད་ཚང་མ་དོམ་མེ་རིང་ཉོས་ནི་རེད། ཟ་ཕོག་གི་ནང་གི་ཅི་གི་ནས་ལོ་མང་ཟིག་དོམ་སྲིད་དགོ་ནི་རེད། དེ་མི་ཚད་ད་ཧ་མ་ར་ཞ་ཡིན་འདང་ཟིག་རྒྱབ་དེ་རེད། ཁི་ཆོས་ཟ་ཕོག་གཙོ་བོ་གི་བ་གི་འདང་དགོ་ནི་མ་རེད། དེ་ལ་ཀ་ད་སེམས་ཁམས་བཏང་དགོ་ནི་མ་རེད། དེ་གི་རྐྱེན་གི་ད་ད་བར་གི་སྤྱི་ཚོགས་འདིའི་ནང་ད་མྱི་མང་ཟིག་གི་སེམས་ཁམས་མ་བཏང་ནས་མྱང་བསྡད་གི་མེད་གི། དེ་ལ་ཀ་ད་གཉིད་སྐྱོང་གི་མེད་གི། དེ་གི་རྐྱེན་གི་ད་ད་བར་གི་སྤྱི་ཚོགས་འདིའི་ནང་ད་གཉིད་སྐྱོ་ད་ཞེ་གི་གལ་ཆེ་གི། དེ་གི་རྐྱེན་གི་ད་ང་ཧྲང་དོ་འདི་ཡོང་ངེ་ནས་ངས་གཉིད་རེ་ནས་སྔོན་གི་འཚོ་བ་དེ་ཕྱིར་དྲན་རེ་ནས་གཉིད་སྐྱོང་གི་ལྟ་བུ་ནས། དེ་གི་རྐྱེན་གི་ད་ང་མཚན་མཚན་མ་འདི་ཡོང་ངེ་ནས་གཉིད་གི་བསྡད་ནས། ངའི་རེ་བ་ཟིག་ག་ཁྱེད་ཆོ་ར་མཚན་མཚན་མ་ཧྲང་དོ་དཔོ་ནས་རང་གི་སྔོན་གི་འཚོ་བ་དེ་ཕྱིར་དྲན་བྱས་ནས་གཉིད་སྐྱོང་གི་བལྟས་ར་ངས་བལྟས་ན་ད་དེ་ད་ཞེ་གི་ཧྲ་གོ་གི་ཞིག།